འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། དེ་ནས་ཁྱོད་བུ་མོ་ཆུང་ཆུང་ཁྱེད་ད་སྔ་མོ་ཡར་ལངས་འདུག་དེ་ལ་ཁྱེད་ཚང་གི་ཕ་རྒན་དེ་ད་རྟ་ཐོག་དེ་ནས་རོ་ཟིག་བཞག་དེ་སྨྱོ་རོ་དེ་འདྲ་ཟིག་བཞག་དེ་ནས་སྨྱོ་རོ་ཡར་མར་སྐྱེལ་ལས་དེ་འདྲ་ར་ཨེ་མྱོང་དེ་བཟོས་དེ་དེ་ལ་ད་བུ་མོ་ཆུང་ཆུང་དེ་གི་ར་ཨེ་མ་མྱོང་ཟིག་དེ་ཟིག་དེ། དེ་ནས་ཁྱོད་ད་ཡར་ལངས་འདུག་དེ་ལ་སྔ་མོ་ཡར་ལངས་འདུག་དེ་ལ། དེ་ནས་ད་གང་ལྟར་དེ་ནི་སྔ་མོ་གདོང་གི་རེད་མ་རེད་ནི་ཡར་ལངས་ལས་དེ་ཟེར་དེ་ར། དེ་ཡར་ལངས་འདུག་དེ་ལ་དེ་ནས་ཕ་རྒན་ཁྱོད་ནང་ལ་བསྡད་མེད་ལས་དེ་འདྲ་ར་ཨེ་མྱོང་དེ་བཟོས་དེ་དེ་ལ། འོ་ར་ཨེ་མྱོང་དེ་འདྲ་དེ་ནི་ཐེངས་གཉིས་གསུམ་ཁྱོད་ནང་ལ་བསྡད་མ་གི་ལས་མོས་ར་ཨེ་མྱོང་ཟེར་དེ་འདྲ་གི་སྐད་ཆ་བཤད་དེ། དེ་ནས་ད་དེའི་སྐབས་སུ་ཁྱོད་སྔ་མོ་ཨ་ཕ་ར་གི་མེད་དེ་དེ་ལ་དེ་ནས་ཨ་མ་གི་ཨ་ཕ་གང་ལ་སོང་ལེ་རེད་རེད་མ་རེད་དེ་འདྲའི་གི་སྐད་ཆ་ཁྱོད་ཨ་མས་བཤད་ཨེ་མྱོང་ཟེར་དེ་ཟེར་དེ་དེ་ལ། འོ་དེ་ནས་ཨ་མས་མོ་ལ་སྐད་ཆ་ཅི་བཤད་ཚུལ་ཟེར་ན། ཨ་ཕ་ད་འདི་སྦྲག་ཡར་མར་སྐྱེལ་ཡ་རྫོགས་ར་ཡི་གེ་ཡར་ཚུར་སྐྱེལ་ཡ་ད་དེ་འདྲ་སོང་ལེ་རེད་ཟེར་མོ་སྐད་ཆ་དེ་འདྲ་ཟེར་བཤད་མྱོང་ཟེར། དེ་ནས་ད་ཨ་ཕ་སྦྲག་སྐྱེལ་སོང་ལེ་ཡིན་ན། ད་དེ་ན་དེ་ཐེ་མ་སེར་པོ་གི་འབུམ་འགྱུར་དེ་འདྲ་ཁྱེད་ཟེར་ལེ་རེད། ད་གང་ལྟར་ཡི་གེ་སྐྱོ་ས་འདྲ་ཁྱེད་ཡིན་ན་མ་གཞི་ནས་ད་ང་ཚོ་གི་འདི་ལྷ་ས་གི་སྐད་མང་རེད་སོང་འདི་དེ་ལ། ང་ཚོ་སྐབས་འགའ་རེ་ཡང་དེ་ཁ་སྐད་ལངས་ནས་ག་རེ་ཡིན་ད་ཙང་ཧ་མི་གོ་འདུག་དེ་ཡིན་འདི་དེ་ལ་ད་གང་ལྟར། སྤྱི་ཡོངས་ཀྱི་ཆ་ནས་ག་རེ་ཟེར་ན་ད། སྦྲག་པ་ཟེར་ནས་ཡར་མར་འགྲོ་དེ་དེ་ལ་དེ་ལག་པ་གི་ནང་ལ་མདའ་བཟུང་འདུག་ལེ་ཟེར་གི། དེ་ནས་ད་ཅི་གོས་ཟིག་རེད་ད་གང་ལྟར་ཁུག་མ་རེད་དེ་འདྲ་ཅི་མི་འདྲ་བ་ཟིག་ད་སེར་པོ་འདྲ་ཁུར་འདུག་ལེ་ཟེར་གི། དེ་ཁུར་འོང་གི་ཟིག་དེ་ཟེར་དེ་དེ་ལ་དེ་འདྲ་ཁྱེར་མི་འདུག་ཟིག་དེ་ཟེར་ལེ་རེད། འོ་ད་དེ་གི་སྟེང་ནས་དེ་ནས་ཕ་གི་སྦྲག་སྐྱེལ་སོང་ལེ་སོང་བ་མ་ཡིན་པ་དེ་ཧ་གོ་སོང་ལེ་རེད། ད་གང་ལྟར་དེ་འདྲ་སྦྲག་སྐྱེལ་སོང་བ་ཡིན་ན་དེ་ལག་པ་གི་ནང་ལ་མདའ་ཟིག་དེ་ཐེ་མ་སེར་པོ་གི་འབུག་དེ་ཁྱེར་དགོས་དེ་ཟེར་བ་ལེ་རེད། ད་དེ་ཁྱེར་མེད་ན། ད་གང་ལྟར་རྐྱེན་གྱིས་ཕ་གིས་འདི་ད་སྔ་མོ་དེ་ལ་རོ་ཁུར་ཡོད་སོང་ལེ་འགྱུར་ར་ག་ཅིག་དེ་ནི་ཁྱོད་ནང་ཉལ་སྲིད་དུ་ཡོད་པ་དེ་ད་ཧ་གོ་འདི་ལེ་རེད། འོ་ན་དེ་ནི་ག་རེ་བྱེད་དུ་ད་ཕ་གིས་ཚི་ཡར་དེ་ནི་སྦྲག་གི་ཡ་ད་ཡི་གེ་གི་ཡ་སོང་ལེ་ཡིན་གྱི་ཅི་དེ་ནི་མར་དེ་ནི་ཁྱོད་ནང་ཐང་དེ་དེ་ནི་ཅ་ལག་ཅིག་ཁུར་འོང་གི་དེ་བཟོ་དུ་དེ་ལ། ད་ཐེངས་གཅིག་ལ་རྩམ་པ་ཁུར་དུ་གི། དེ་ནི་ཐེངས་གཅིག་ལ་ད་ཅི་འབྲུ་དང་ནི་གོས་འདྲ་མི་འདྲ་དེ་འདྲ་ཁྱེར་འདུག་ཟེར་དེ་ནི་ད་བུ་མོ་ཆུང་ཆུང་དེ་གི་སྐད་ཆ་དེ་འདྲ་ཟིག་བཤད་དུ་དེ་ལ། དེ་ནས་དེའི་སྐབས་སུ་ག་རེ་བཤད་དེ་ཟེར་ན་རྫོང་གི་གཉེར་པ་གིས། འོ་ཏག་ཏག་རེད། ད་བུ་མོ་ཁྱོད་ཉོན་ཅིག་སྐབས་དེ་དུས་དེ་ནས་ཨ་ཕ་ད་སྦྲག་ཡི་གེ་སྐྱེལ་སོང་ལེ་མ་རེད། ཨ་ན་ག་ལ་འདྲ་ཟེར་ན་ཟེར་ན། ད་བུ་མོ་ཆུང་ཆུང་ཁྱོད་ནང་ཚེ་གཉེན་འདི་དེ་ལ་ཨ་ཕ་ཨ་མ་གཉིས་དེ་འདྲ་འགྲུལ་པ་བསད་དེ་ལེ་རེད། ད་ནང་ཚེ་དེ་ནས་ཨ་ཕ་ཨ་མ་གཉིས་ཇག་པ་རེད་གཉིས་བསད་དེ་ལེ་རེད། དེ་ནས་ཨ་ཕ་སྔ་མོ་གང་ལ་རྒྱག་སོང་ལེ་རེད་ཟེར་ན། ད་དེ་འགྲུལ་པ་གི་རོ་དེ་གང་ལ་ཕར་སྐྱེལ་དགོས་ཟེར་ན། གང་ལྟར་དེ་སྐྱེལ་དེ་ནས་དེ་ནས་འགྲུལ་པ་གི་རྟ་དང་རྟ་ཁྱི་ལ་སོགས་པ། འགྲུལ་པ་གི་རྟ་འོ་ལེ་རེད། ད་ཅ་ལག་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་བོད་སྟག་ལུང་འདྲ་ད་སྣ་དཀར་རྩེ་རྫོང་འདྲ་གང་ལ་ཡིན་ན་དེ་འདྲ་བཙོང་ཡི་སོང་དེ་ལེ་རེད། བཙོང་ཚར་དེ་དེ་ལ་དེ་ནས་ཚུར་ལ་ད་དངུལ་འཛིན་འདྲ་རྩམ་པ་འཛིན་འདྲ་ཤ་མར་འཛིན་འདྲ་གྱོན་ཆས་འཛིན་འདྲ་འོ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ལ་བརྗེས་དེ་ནས་མར་ཡོང་དེ་དེ་ལ་དོན་དག་ཡོངས་སུ་རྫོགས་པ་སྒྲུབ་ཚར་ཚེ་ཐང་ལེ་རེད་ཟེར་དེ་ནས་ད་སྐད་ཆ་དེ་འདྲས་བཤད་ཟེར། ད་སྐབས་དེ་དུས་དེ་ནས་རྫོང་གི་འགོ་དཔོན་དེ། ད་ཤོ་རྒྱག་རྒྱུ་ཟེར་འདྲ་བུད་མེད་དེ་འདི་མགོ་འཁོར་དེ་ནས་ད་ཐོང་མང་གི་དེ་ཟིག་ཡོད་ལེ་རེད། ཚུར་གཉིས་ཟེར་ལེ་རེད། ད་དེ་ཚུར་གཉིས་གཉིས་པ། འགྲུལ་པ་རྨས་མ་དེ་གང་ལྟར་དེ་འདི་རྟ་ཐོག་ལ་བཞག་མི་ཐུབ་རེད། ད་གང་ལྟར་འགྲུལ་པ་རྨས་མ་ཟེར་དེ་ལ་འོ་དེ་རེད། འོ་དེ་རྟ་ཐོག་ལ་ཅིག་བཞག་འཇོག་ལེ་མ་རེད། དེ་གཞན་བཞག་འཇོག་ལེ་མ་རེད། གཞན་པ་ཡོངས་སུ་རྫོགས་པ་རྟ་བ་གདན་བཏང་པ་ད་སོང་དེ་ནས། ཡོ་རྫ་རི་དོན་ཆེན་གི་ད་ཡོང་ལ་སོང་ལེ་རེད། རྫ་རི་སྟོད་དུ་དེ་སོང་ལ་ནི་ད་མི་སྲིད་དོན་ཆེན་དེ་ཐང་ཚོ་ལེ་རེད། ད་ད་ན་དངོས་སུ་བརྟག་དཔྱད་བྱས་དེ་ནི་ད་གཞུང་གི་འགོ་ཁྲིད་རེད། ད་ད་རེས་ཀྱི་མི་ཁྲིད་དགོས་གང་ལྟར་སུ་ཡིན་སོང་ན་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་བྱས་སོང་ནི་རེད། དེ་ནས་ད་གང་ལྟར་དོན་རྐྱེན་ཡོངས་སུ་རྫོགས་པ་དེ་ག་རེ་རེད་དོ་ལེ་རེད་ཟེར་ན། ད་ད་རེས་ཀྱི་དེ་ནི་འགྲུལ་པ་རྨས་མ་གི་ཤེས་འདི་གི་དེ་བོད་འབྲེལ་ཁོང་གཉིས་ཀྱི་བཤད་རྒྱུ་དེ་ད་ཨ་ན་མ་ན་ཡོངས་སུ་རྫོགས་པ་འདྲེས་དོ་ལེ་རེད། ད་ཡོང་ན་ཐང་འདི་གོ་རྫོགས་ར་ཚ་དོན་རྐྱེན་དེ་རེད་དོ་ལེ་རེད། དེ་ཡིན་དུས་དེ་ལ་ད་ད་རིང་གི་དོན་རྐྱེན་འདི་གི་ཁྲོད་དེ་ནས་འགྲུལ་པ་རྨས་མ་དེ་དེ་ནས་བོད་འབྲེལ་ཁོང་གཉིས་ལ་ད་ཉེས་པ་མེད་པ་རྫོགས་ར་ཉེས་པ་གང་ཡང་མེད་པར་དེ་ད་གང་ལྟར་རྫོང་གི་ཐག་བཅད་དེ་ཟེར་ལེ་རེད། ད་གང་ལྟར་ཁྱེད་ཟེར་ན་ཁ་ཚོ་ཡོད་རྫ་ར་གི་དེ་མགྲོན་ཁང་གི་སྒོ་ཁ་ལ་གཉེན་ཉེ་སྲིད་ཡོད་ཀྱི་དེ་ཟེར་ཟེར་ན། དེ་ད་རྫ་ར་གི་སྦྲག་ཁང་གི་དེ་འདི་ཕ་རྒན་དེ་དེ་བུ་གཉིས་ད་དེ་ན་རྫ་ར་སྦྲག་ཁང་གི་དེ་སྦྱིན་བདག་དེ་དེ་ན་དེ་ནི་ལུས་རྫི་བུ་བཟོ་དེ་ལས་དེ་གཉིས་ཟེར་དེ་སྒོ་ཁ་ལ་སྲིད་ཡོད་ཀྱི་ཉིན་དེ། དེ་ཁོང་རྒྱ་ལ་སྲིད་ཡོད་ཀྱི་དེ་སེམས་ཟེར་ན་སུ་ལོག་འདི་ཡ་ཐང་ཟེར་ད་དེ་དེ་ཚོ་བུ་མོ་ཆུང་ཆུང་དེ་གི་ཕ་རྒན་ཡིན་དེ་ལས་འོ་ད་དེ་ཡིན་ཟེར། དེ་ནས་དེ་ཐག་ཚང་གི་ནང་ལ་བུ་མོ་བུད་མེད་སྐད་བཏགས་ཡོད་ཀྱི་དེ་ད་རྫ་ར་སྦྲག་ཁང་གི་དེ་སྦྱིན་བདག་མ་དེ་དེ་ལོས་ཡིན་རེད་དེ་འདུག་དེ་ཡིན། ཡོད་པར་དེ་པ་སོང་དུ་ད་བུ་མོ་ཆུང་ཆུང་ད་ཡོངས་སུ་རྫོགས་པ་གི་དེ་ནས་ད་དེ་རེད་ཟེར་དེ་ནས་ར་འཕྲོད་ཟེར་ད་ཡོངས་རྫོགས་པ་ཤེས་འདི་ར། ཚུར་གཉིས་རྫོང་ཁྱེར་གི་གཉིས་ལག་ནས་ཐག་དང་མཛེས་ལྡན་ཟེར་ལེ་རེད། ད་དེ་ཚུར་གཉིས་པ་ཐག་འདྲ་སྐྱེས་དེ་ནས་ཁྱེད་ཐག་སྐྱེས་ཟེར་ཟེར་ན། ཉིན་གཉིས་ཀྱི་རིང་བཀའ་ཡིག་བརྩིས་པའི་གི་གནས་ཚུལ་སྐུ་རྫོང་ལ་སྙན་སྒྲོན་ཞུ་རྒྱུའི་བཀའ་ཆད་གཏོང་རྒྱུ། ད་ཉི་མ་གཉིས་ཀྱི་རིང་དེ་ན། འདི་ལ་འདུག་འདུག་ནི་འདི་ད་ཡར་དེ་ནི་རྫོང་གི་བཀའ་དེ་དེ་གི་འགོ་ཁྲིད་ཆེས་མཐོ་བ་དེ་ལ་ཡར་སྙན་ཞུ་བརྩིས། ད་བརྟག་དཔྱད་བརྩིས། ཉི་མ་གཉིས་ཀྱི་རིང་དེ་ལ་ད་དུང་བརྟག་དཔྱད་བརྩི་དགོས་ལེ། དེ་ནས་རྫ་ར་དང་སྲིན་ལག་གི་སྤང་ཐང་ཡོངས་རྫོགས་ནི་བཀའ་ཆད་མ་ཕེབས་པ། རྫ་ར་དེ་འདི་སྲིན་ལག་གི་སྤང་ཐང་ད་སྨྱོ་རོ་དེ་ཚོ་ཐམས་ཅད་ཀྱི་དགུ་མ་བཞག་རྫོགས་ཀྱི་ར་གནས་སྐབས་ཟེར་ལ་ད་འགོ་ཁྲིད་ཀྱི་མ་ར། ད་འགོ་ཁྲིད་དེ་གཉིས་པོ་ཐོང་བ་མང་གི་དེ་རྫས་དེ། དེ་ཡིན་དུས་དེ་ལ་ད་འགོ་ཁྲིད་ཀྱི་དེ་འདི་བཀའ་མ་ཕེབས་བར་དུ་དེ་འདྲ་ཚུལ་སྐྱོད་ཤོག་ཟེར་ཉི་མ་གཉིས་ཀྱི་རིང་དེ་ལ། དེ་ནས་ད་བོང་འདྲེ་ལྟ་བུ་ཟེར་ན་འདི་གི་ད་རྫོང་གི་རྫོང་དཔོན་དེ་གི་མར་གྱི་བཀའ་འདྲ་མ་གནང་གི་བར་དུ་དེ་བཙོན་ཁང་ནང་དུ་ལ་དེ་ནི་རང་འཇགས་དུ་འདུག་རྒྱུ། འོ་ད་དེ་སྐོར་ནས་སྐད་ཆ་དེ་འདྲ་ཞིག་ཡིན་དུས་སུ་ད་དེ་ང་ཚོ་གི་དེ་ནི་ལེའུ་དྲུག་པ་དེ་ཤེས་ཚར་རེད། ད་ལེའུ་བདུན་པ་རེད། ལེའུ་བདུན་པ་འདི་གི་ནང་དུ་ད་ང་ཚོ་སྤྱི་བཏང་གི་དེ་ནི་འདི་ལ་ཕལ་ཆེར་ལེའུ་བརྒྱད་མ་གཏོགས་ཡོད་མ་རེད་ད། ཕལ་ཆེར་ཡོད་མ་རེད་འདྲ་གི། ད་གང་ལྟར་འོ་ད་འདི་ཡིན་ས་རེད་གོ། འདི་ལེའུ་བརྒྱད་ཀྱི་ཚད་མ་ཟིག་ད་དེ་འདྲ་ཟིག་རེད་ཨ། ལེའུ་བདུན་པ་རེད། འབྲི་བ་སྨན་མོ་གི་གསང་བ་རེད། རྫ་ར་དང་སྲིན་ལག་གི་དོན་རྐྱེན་ལ་རྫོང་ནས་ཞིབ་དཔྱད་གྲབས་དེ་ཟེར་ལེ་རེད། ད་རྫ་ར་གི་དོན་དག་རེད། སྲིན་ལག་གི་དོན་དག་རེད། ད་མི་གསོད་ཀྱི་དོན་རྐྱེན་ཡོངས་སུ་རྫོགས་པ་དེ་རྫོང་ནས་ཞིབ་དཔྱད་བྱས་དེ་བྱས་ཚར་དུས་དེ་ལ། ད་འབྲི་བ་སྨན་མ་དེ་བོང་འདྲེ་ཁོང་གཉིས་ཡིན་དུ་འགྲོ་གི་ད་དཀའ་སར་ཐོན་སོང་ལེ་རེད། ཡིན་དུས་དེ་ལ་ད་གང་ལྟར་དེ་འདི་འགྲོ་ཆོག་ཆོག་ཟིག་རེད་གསུངས་དེ་ནི། དེ་ནས་ད་གང་ལྟར་བོང་འདྲེ་ཁོ་ཡིན་ན་སྔ་ཤེས་ཟེར་ནས་བཙོན་ཁང་ནང་ནས་ཡར་ལངས་དེ་ནི་ད་དེ་རིང་ཁོ་དེ་ནི་རྒྱག་འགྲོ་ཆོག་རྒྱུ་རེད་གསུངས། དེ་ནས་ཁོ་ཉེ་གུ་རེད་དུ་སུ་ཐང་ཆེན་ཡོངས་སུ་རྫོགས་པ་དེ་ཕར་ཆག་ཚེ་ད་འགྲོ་རན་ཞིག་ཚེ་འདི་ར་བཙོན་ཁང་གི་སྒོ་ཁ་ལ་ཚེ་ཏག་ཏག་ཚེ་ཁོ་ཤུ་ར་བ་ཚེ་ཁོ་བཙོན་ཁང་སྒོ་དེ་ནས་སྒོ་དེ་ལ་ཡིན། སྒོ་འདི་དེ་དེ་ལ། དེ་ཉིད་པར། ད་སྔ་མོ་ཟེར་ལ་རྫོགས་ར་དེ། ད་རིང་གི་མགྲོན་ཁང་གི་སྦྱིན་བདག་དེ་རྩ་ལ་ད་འདི་བགོ་བཤའ་གི་གནས་སྤོ་ཚོ་སྐྱེ་བོ་དེ་རེད། ད་དེ་ཁ་ཚོ་རོགས་པ་ག་རྒྱ་དེ་ལ་རི་ཁུར། གང་ལྟར་ཟ་མ་དེ་ཚོ་ཐམས་ཅད་ཡར་སྤྲད་དེ་ནད་པ་དེ་ཁུར་ངི་ས་ལ་ད་གང་ལྟར་ཡར་སྨན་བཅོས་བྱས་དེ་འདྲ་བྱས་དེ་ར། དེ་མགྲོན་ཁང་གི་བདག་པོ་དེ་ད་ནངས་ང་སྔ་མོ་ཟེར་ལ་ད་ཞོགས་པ་གི་དེ་ནི་ཟ་མ་ཁུ་བ་ཐང་གི། ཨོ་མ་རེད་གོ། དེ་མགྲོན་ཁང་གི་བདག་པོ་དེ་དེ་ཉིད་པ་ཟ་མ་སྐྱེལ་ཐོན་མ་སོང་། མགྲོན་ཁང་གི་བདག་པོ་དེ་སྐྱེལ་ན་ཉི་མ་རེ་རེ་བཞིན་དུ་ཁོ་ལ་ཟ་མ་སྐྱེལ་ཡ་དེ་བྱིན་དུ་སོ་ལེ་རེད། དེ་ཉིད་པ་མགྲོན་ཁང་གི་བདག་པོ་དེ་སྔ་ཕྱི་ཟ་མ་སྐྱེལ་ཐོན་མ་སོང་དེ་ཟེར་བ་ལེ། ད་འདི་རིང་མ་ཡོང་ཡ་ང་བོ་གི་གནས་ཚུལ་ད་འདི་ནས་མ་པ་འགྲོ་ལེ་རེད། ཁྱེད་རེད་ཟེར་ན་ད་ཁོ་ཁྱེད་ཡིན་ནོ། དེ་རིང་མགྲོན་ཁང་གི་བདག་པོ་དེ་ཁོ་ལ་ཟ་མ་མི་སྐྱེལ་ཁྱེད་ཡིན་ནོ་སོང་དེ་འདྲ་བསམ་འདི་དེ་ལ། ཡང་དེ་ནས་ད་བཙོན་ཁང་གི་དེ་སྒོ་དེ་ནས་ཁྱེད་ཚོ་གུ་རུ་གི་ཡང་རྒྱུན་ལྡན་མ་ཡིན་པའི་གནས་ཚུལ་གཞན་པ་སྤེལ་ཏེ། གནས་ཚུལ་ཆི་སྤེལ་ཏེ་ཟེར་ན། ད་ཁོ་ཁ་ཚང་དེ་མགྲོན་ཁང་གི་ད་འདི་བཙོན་ཁང་གི་སྒོ་དེ་ན་མར་ར་བ་འདྲ་བཟོ་གི་དེ་གི་ནང་ནས་ཁོ་ལ་རྒྱག་དེ་ནས་ད་ཀྱེ་གང་ལྟར་དེ་འདྲ་འདྲ་མི་འདྲ་ཀྱེ་སྐྱ་ཚན་མང་པོ་ཞིག་ཤོག་དེ་ཚེ་དེ། འོ་དེའི་དེ་ནས་སྒོ་ལྕགས་ཀྱི་སྟེང་དེ་ནས་ད་མྱི་མང་པོ་ཞིག་གུར་ཚེ་ཕར་རྒྱུག་ཚུར་རྒྱུག་ད་གང་ལྟར་འཚང་ཁ་རྒྱག་རྒྱུ་འུར་སྒྲ་རྒྱག་རྒྱུ་ཆེ་སྡུག་པ་ཅིག་ཆེ་ཚེ་འདྲ། དེ་བྱས་པ་མ་ཟད་ད་མྱི་ཟེར་དེ་འདྲ་རྟ་ལྕག་ཤོག་འདི་སྐྱ་ཚན་ཤོག་མར་དེ་འདྲ་སྐྱ་གཉིས་གསུམ་ཚོ་དེ་འདྲ་ཚོ་ད་སྐྱ་ཚན་ཤོག་ཅིག་ཚོ་ད་དེ་འདྲ་ཚེ་འདྲ། ཡིན་ནའང་དེ་མྱི་དེ་གི་དེ་འདྲ་ཁ་ནང་ནས་ཨ་ཚ་ཨ་ན་ཟེར་འདྲ་ད་གང་ལྟར་དེ་འདྲ་ང་དེ་གུ་ཡངས་གཏོང་རོགས་ཟེར་འདྲ་དེ་འདྲའི་གི་སྐད་ཆ་གང་ཡང་མི་འདུག་ད་དེ་ནི་གང་ལྟར་དེ་འདྲ་མྱི་ཟེར་དེ་ར་བ་ནང་ནས་རྒྱན་དུ་འགྲོ། རྒྱན་དུ་དེ་ལ་ད་དེ་ཚེ་དེ་འདྲ་བཙོན་ཁང་གི་སྒོ་དེ་ཆ་སྒྲ་སྒྲོག་དེ་ནི་མར་རྡོ་སྒྲ་སྒྲོག་དེ་ནི་བཙོན་ཁང་གི་སྒོ་ཕྱེ་སོང་། རྡོ་སྒྲ་སྒྲོག་དེ་ཚེ། ད་དེ་ཚེ་སྒོ་ཕྱེ་ཡོད་ད་དེ་དེ་ལ་སུ་ཐང་དེ་གི་ཟེར་ན། ཨ་ཡ། ད་ད་རིང་གི་ཁོ་ལ་ཟ་མ་སྐྱེལ་འདི་གི་སྒོ་ཤག་གི་དེའི་མགྲོན་ཁང་གི་སྦྱིན་བདག་དེ་གི། རྒྱ་ད་ན་ད་ཁ་ཚོ་རྨས་མ་བཟོ་དེ་ཨ། འོ་དེ་རྨས་མ་དེ་ཁུ་དེ་མཐོང་དེ་གི་ཟེར། དངོས་གནས་དྲང་གནས་ད་རྨས་མ་དེར་བརྟེན་ད་ཉེས་པ་མེད་དེ་ལེ་རེད། ད་དེ་བཙོན་ཁང་ནང་ལ་ཁྱེད་ཚོ་གང་ལ་ཡིན་ན་ད། ཨ་ཡ་བཙོན་སྲུང་དང་མཉམ་དུ། ལྷག་པར་གནང་སྒོ་ཐོང་ཟེར་དེ་ནི་ད་ཁོ་བཙོན་ཁང་གི་སྒོ་དེ་ན་ཡར་སྐྱེལ་ད་དེ་དེ་ལ་ད་དེ་གི་དོན་དུ། འགྲུལ་པ་རྨས་མ་དེ་ད། དེ་མགྲོན་ཁང་གི་སྦྱིན་བདག་དེ་གི་རྒྱ་ལ་ཁུ་དེ་ནི་བཙོན་ཁང་ནང་ལ་ཐོང་དེ་གི་དེ་ཟེར་ལེ་རེད། དེ་ནས་དེའི་སྐབས་སུ། ཆི་རེད་ཟེར་ན། དེའི་བཙོན་སྲུང་འདྲ་དེ་གི་ད་ཁོའི་བསམ་དུ་ཆི་རེད་ཟེར་ན་ད་ཁོ་འགྲོ་ཆོག་ཆོག་རེད་དོ་དེ་བསམ་དུ་ལེ་རེད། ཡིན་ནའང་བཙོན་སྲུང་དེ་གི་ད་ཁོའི་དེ་འགྲོ་ཞིག་ཚེ། འདི་ཉལ་ཆས་ཡོངས་སུ་རྫོགས་པ་བཙོན་ཁང་གི་སྒོ་ལ་ཡར་དེ་བརྩིགས་ཡོད་ལེ་རེད། དེ་བཙོན་ཁང་གི་ད་བཙོན་སྲུང་བ་དེ་གི་རྫས་དེ་ནི། ཁོར་ཁྱོད་མར་ཁུ། འདི་ཚོ་ཐམས་ཅད་ཁྱོད་ཁུ་ཁྱོད་ག་ལ་རྒྱག་འགྲོ་ཁྱོད་འགྲོ་ཆོག་རེད་ཁྱོད་མར་ཁུ་དེ་རྒྱག་སོང་རྫས་དེ་ནི། ད་མར་བཙོན་ཁང་ནང་སོང་རྫས་དེ་འདྲ་རྫས་སོང་། དེ་ནས་འགྲུལ་པ་རྨས་མ་དེ་གི་ད་དེ་གི་ནང་དུ་ན་མར་སྐྱེལ་དེ་ནས་དེ་བཙོན་ཁང་ནང་ལ་སྐྱེལ་བ་དེ་འདྲའི་ཅིག་བརྩིས་སོང་། དེ་ནས་སྒོ་རྒྱག་དེ་ནས་སྐྱེལ་དེ། ཧའི། ཡིན་ནའང་ད་ག་རེ་རེད་ཟེར་ན་སྔན་ཆད་དང་རྩ་བ་ཉིད་ནས་མི་འདྲ་བ་ཅི་རེད་ཟེར་ན། དེའི་བཙོན་སྲུང་དེ་རྩ་བ་ཉིད་ནས་བཙོན་ཁང་གི་ཚུལ་མ་བུད་དེ་ནས་ད་སྒོ་ནང་ལ་དེ་ནས་སོང་བ་དེ་གི། ད་གང་ལྟར་དེ་འདྲ་རྒྱུན་ལྡན་མ་ཡིན་པའི་གནས་ཚུལ་སྤེལ་དེ་ནས་སྔན་ཆད་འདྲ་ཡིན་ན་དེ་བཙོན་ཁང་གི་སྲུང་མཁན་དེ་ཚོས་ཚུར་དེ་གི་ཟེར་ཕར་རྒྱག་འགྲོ་རྒྱུ་ཟེར་རེད་དེ་གོ། ཡིན་ནའང་ད་དེ་གཉིས་པོ་དེ་བཙོན་སྲུང་དེ་གི་ཚུལ་མ་བུད་དེ་ནས་དེ་སྒོ་ནང་ལ་བསྡད་དེ་ནས་ད་དེ་འདྲའི་ཅིག་རེད་འདུག་དེ་ནས་དེའི་སྐབས་སུ་ད་ད་གཟོད་དེ་དེ་ན་ཁོར་བཙོན་པ་རོགས་པ་སུ་ཁྱི་སྐྱག་ཟིག་སྐྱེས་ཡོད་དེ། དེ་གི་ཆི་ཟིག་ཟེར་ན་ཨ་ཕའི་རོ་ཡང་དེ་འདི་སྐྱེས་པ་ཟིག་རེད་དེ་གི་ད་ཁོ་དེ་ནི། སྐྱེས་མའི་ཨ་ཡེ་དེ་ཚོ་ཐམས་ཅད་གི་མྱི་བསད་རྒྱུ་མེད་ཟིག་ཆི་རེད། འདི་བཙོན་ཁང་ནང་ལ་ད་བུད་མེད་ཟིག་ཡོང་རྒྱུ་མེད་ཟིག་ཆི་རེད་ཟེར་དེ་ནི་ད་དེ་གི་སྟེང་དུ་སྐད་ཆ་བཤད་ཡ་དེ་བྱས་དེ། ཁོང་ར་ཚོའི་མགོ་བོ་སྟོན་རྒྱལ་ལྷན་མར་གི་གང་བྱས་པར་གྱི་དེ་ནས་དེའི་སྐབས་སུ། ད་བོང་འདྲེ་ཁོ་གི་ད་རེས་འགྲུལ་པ་རྨས་མ་དེ་ལ་བརྫིས་དེ་ནས། ཆི་རེད་དེ་ཁྱོད་འདི་རང་བཙོན་ཁང་ནང་ལ་ཆི་རེད་ཁྱོད་ཆི་ཡིན་ཟེར་དེ་བརྫིས་ལ་ཡིན། རྫོགས་དེ་དེ་ལ་ད་ཁོས་དེ་ནས་ཨོ་མདོ་སྒོ་རྒྱག་ཆི་ཚེ་ཡོད་ན་ན་ཟི་མི་ཟི་ཨའུ་ཁ་ཡིན་འདི་ཆི་ཟིག་ཟེར་ན། ཁོ་གི་དེ་ནས་ད་རི་ནང་ལ་སྐྱོད་ཡོད་ཟིག་སྒོར་མོ་མང་པོ་ཡོད་ར། ད་ཁ་ཚོ་འདི་འགྲུལ་པ་རྨས་མ་དེར་ཤིན་ཏུ་ནས་ཀྱང་སྒོར་མོ་མང་པོ་ཟིག་ཡོད་དེ། ཡོངས་སུ་རྫོགས་པ་དེ་རྫོང་གི་འཕྲོག་ཟིག་དེ་ཟིག་ད། ད་འདི་ན་ཅི་རེད་ཟེར་ན། ད་རྫོང་གི་འགོ་ཁྲིད་དེ་ཚོ་ཐམས་ཅད་ཀྱིས་ཁྱི་སྐྱག་པ་གི་ཚིག་ག་འདྲ་རེད་དེ་ནས་འོ་ད་ཁོ་སྒོར་མོ་ཡོངས་རྫོགས་པ་རྫོང་གི་འགོ་ཁྲིད་ནང་གི་བཅངས་སོང་དེ། ད་ཅི་རེད་ཟེར་ན། ད་ང་ཚོ་འཇིག་རྟེན་གནའ་གཏམ་དཔེ་ཟེར་ལ་བླ་མ་རོ་ལ་གཉིས། རྫོང་དཔོན་གྱོད་ལ་གཉིས་ཟེར་མི་འདྲ་ད་ཡང་གྱོད་ཉོ་དེ་ནས་རྫོགས་གི་ར། དེ་སྒོར་མོ་དེ་སྤྱང་ཕྲུག་ཚོས་བསམ་དེ་ནས་ད་གྱོད་ཉོ་འདུག་གི། ཨ་ཡ། དེ་ནས་ད་རིང་གི་ད་གྱོད་འདི་གི་སྟེང་དེ་ནས་ཁོ་ཚོ་ལ་ད་ལྟ་རྫོང་ལ་ཟ་རྒྱུ་ཆེ་བ་ལེ་རེད་ཟེར་ན། ད་ཡོད་རྫ་ར་ནི་དེ་ནས་ལུག་20་30་བཟོ་བ་ལེ་རེད་དེ་ཁོ་ཚོ་གི་ཟ་ཁྱུ་ལེ་རེད། དེ་ནས་སི་ལང་ནི་ད་ཡར་གྱོད་ཡར་ཁྱེད་ཚོ་གི་རུ་འདྲི་ཟིག་གི་ཆེད་དུ་བག་ཉན། ད་དེ་བ་ལེ་རེད་དེ་མིན་གི་དེ་འདྲ་ཡོང་འབབ་གང་ཡང་མེད་ལེ་རེད། སྐྱེ་ན་དེ་ནས་ཤིན་ཏུ་ནས་ཁྱོད་དོན་དག་ཆེན་པོ་དྲང་བཟོ་བ་ལེ་རེད་དེ་ཡིན་ནའང་ད་ཁོ་ཚོ་ལ་དེ་འདྲ་འགོ་ཁྲིད་དུ་སུ་ཐང་རྒྱལ་ལ་ཡོང་སྒོ་ཆེན་པོ་མེད་དེ་རེད་དེ་དེ་ལ། ད་གང་ལྟར་དེ་འདྲ་ཁྱི་ཚེ་འདི་ཚེ་མེད་འདི་དེ་ལ་ད་ཉིན་གི་དེ་ཉེས་པ་མེད་པ་གི་བང་འདྲེ་དེ་ད་རིང་གི་འདི་ན་ནད་པ་ཟིན་འདུག་དེ་རྨས་མ་བཟོ་དེ། དེ་ཉིད་ད་མར་ཁྱེད་ཚོ་གི་རུ་ཉེས་ཅན་གི་གྲལ་ལ་བཞག་དེ་ནི། ཨོ་དེ་ཉིད་ལ་སྒོར་མོ་མང་པོ་བ་ལེ་ར། དེ་ཉིད་ཉེས་ཅན་གྲལ་ལ་བཞག་ཡོད་ན་ཅི་བ་ལེ་རེད་ཟེར་ན་ད་འདི། བང་འདྲེ་ལ། ཁྲི་དགུ་དང་པོ་བ་ལེ་རེད། ཁྲི་དགུ་ཡོད་པ་མ་ཟད་ད་ཏིག་ཏིག་དང་འདི་ལ་རྩམ་པ་ཟེར་འདྲ་འབྲས་ཟེར་འདྲ་གྲོ་ཟེར་འདྲ་ད་ཤ་སྐམ་ཟེར་འདྲ། འདྲ་མི་འདྲ་ཉན་དུ་བ་ལེ་ར། དེ་ཡོད་པ་མ་ཟད་ཁོ་ལ་ཡང་དེ་འདྲ་ད་དེ་ལ་མེ་མདའ་དགའ་བ་ལེ་རེད། དེ་ནས་ད་རེས་ཀྱི་འདྲི་བ་མེད་མ་དེ་ལ་ད་སྒོར་མོ་ཤིན་ཏུ་ནས་ཀྱི་སྒོར་མོ་མང་པོ་བཟོ་ལེ་རེད། དེ་གི་སྟེང་དེ་ལ་མེ་མདའ་བ་ལེ་རེད་རྟ་བ་ལེ་རེད། ད་དུས་སོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་འཕྲོག་སོང་དེ་ནས་རྫོགས་གི་ར། ད་ཆེད་དུ་དེ་ནས་ང་གཉིས་བཙོན་ལ་བསྐྱོད་ལེ་རེད། ད་ཁོ་གཉིས་བཙོན་ཁང་ནང་ལ་ཕར་བསྐྱོད་དེ་ནས་དེ་འདྲའི་ཚེ་ཟེར་ཡ། ཡ་ད་དུས་ཚོད་ཐམས་ཅད་ཆེན་ཡིན་ན་མེད་ན་དེ་རེད། ད་ཁྱོད་གནས་སྐབས་ཟིག་ལ་མེ་ཟིག་གསོ་ན་དགའ་རྒྱུ་ནི་མ་གཏོགས་ཁྱོད་ལུས་པོ་གི་བརྟན་གྱི་མ་རེད། ད་ཁྱོད་ཤི་ལ་ཉེན་ཁ་བ་རྒྱུ་རེད་བསམ་དེ་ནས་ཁོས་དེ་མ་ཐག་ཏུ་ད་འདྲི་བ་མེད་མ་དེ་མ་ཁ་སྦུག་ཁ་དེ་ན་སྟེང་ཐོག་ལ་བཞག་དེ་བརྩིས་དེ་ནས། ད་བཙོན་ཁང་གི་ནང་ན་གད་སྙིགས་དུས་ཚོད་ཐམས་ཅད་ཕར་སེ་ཚུར་སེ་འདྲ་བརྩིས། དེ་བརྩིས་ཚར་དུ་དེ་ལ་ད། དེ། ཁོ་ད་དེ་གྱོང་ཚ་དེ་ན་ཡ་ཁར་ཉོས་ས་སྐྱིད་དེ་ནས་ཏིག་ཏན་དེ་ལ་ཡང་རྙེད་ཀྱི་དེ་བརྩིས་ལ་ཡིན། ད་ཁོ་ཉལ་ས་ཡིན་ན་ག་དེ་ཁྱི་ལྕགས་རྫོགས་ཀྱི་དེ་སྔས་མགོ་དེ་ལ་ཉལ་ས་སྐྱེས་ཡོད་ལེ་རེད། དེ་ཉལ་ས་དེ་ག་ཚིག་ཁུ་དེ་ནི་ད་ད་རེས་ཀྱི་འདྲི་བ་རྨས་མ་བཟོ་གི་དེ་རྒྱལ་དང་ལ་ཁོ་ཚིག་ད་གང་ལྟར་ཉལ་ས་འདྲ་སྐྱེས་དེ་རེད་དེ་དེ་ལ། ད་ཁོ་དངོས་གནས་དྲང་གནས་ཀྱི་དེ་འདྲ་སྲང་ལམ་གྱི་ནང་ལ་ཆེ་ཡིན་ནོ། ད་ཁོ་འདི་བཙོན་ཁང་ནང་ལ་བཙལ་དགོས་ལེ་རྩ་བ་རྫོགས་གི་རེད། ཁོ་མི་ངག་ལ་རྩ་བ། ད་ད་རེས་ཀྱི་དེ་ནི་འདྲི་བ་རྨས་མ་དེ་ལ་རྒྱལ་གདོང་བཙལ་དེ་ནི་འདི་གི་ནང་དེ་ལ་ད་ཁ་ཚང་ན་ཁོང་གཉིས་དེ་ནི་ཉེས་པ་མེད་པ་100%ཟེར་དེ་རྫོང་གི་ཁྲལ་ཁྲལ་ད་ཉེས་པ་མེད་ཟིག་གཏན་ལ་བཞག་སོང་ལེ་རེད། ད་དེ་རིང་དེ་ནི་གློ་བུར་དུ་ཁོང་གཉིས་ཀ་བཙོན་ཁང་ནང་ལ་བཙལ་དེ་ནི་འདིར་ཆེ་ནོ་བསམ་དེ་ད་ཁོས་སྲང་ལམ་གཏོང་གི་དེ་འདྲ་ཟིག་གི་དྲན་དྲན་དེས། ད་ཨ་ཡ་ཚེ་རྫ་ར་དང་སྲང་ལམ་གི་གནས་ཚུལ་ཡོངས་སུ་རྫོགས་པ་ཁ་སང་ནས་གསལ་བོ་གསལ་ཆུང་རེད་དེ་རེད་ཚོ་ལེ་རེད། ད་ད་ནི་གློ་བུར་དུ་དེ་ནི་ཁོང་གཉིས་མགོ་ལ་ཉེས་པ་ཕོག་དེ་ཆེ་ནོ་བསམ་དེ་དེ་རེད་དེ་དེ་ལ། ད་ཁ་སང་ཁེ་ཉིན་དེ་ནི་བཙོན་ཁང་གི་སྒོ་དེ་ན་མར་ད་ཁྱི་ཚེ་སྐུ་ལྟ་ཁྱི་དེ་འདྲ་ཡོད་མ་རེད། ད་དེ་རིང་དེ་ནི་གློ་བུར་དུ་ཐོན་ནས་འདི་རྐྱེན་ན་བསམ་དེ་འདི་ད་ཁོས་སྲང་ལམ་གཏོང་དེ་འདྲ་བྱས་དེ་དེ་ལ། ད་སྲང་ལམ་མང་པོ་གཏོང་དེ་ཀྱི་ཁྱི་མང་གི་དེ་འདི་དོན་དག་བྱས་མ་གཏོང་མང་གི་100%ཟེར། ད་འདི་རྫོང་གི་འགོ་ཁྲིད་འདི་ཚོ་ཐམས་ཅད་ཀྱི་ད་ཁོ་གཉིས་སྟེང་ལ་གྱོད་ཟིག་གིས་སོང་དེ་འདི་ཁྱི་དེ་ད་གང་ལྟར་དེ་འདི་ཟུག་ར་གྱོད་ཟིག་མར་སྐད་འདི་ནི་ད་ཁོ་གཉིས་ལ་ཉེས་པ་ཟིག་གི་བཙོན་འདི་ནི་རྒྱུ་ནོར་ཡོངས་རྫོགས་པ་སྤྱང་ཕྲུག་བྱས་སོང་། ད་གང་ལྟར་དེ་འདི་བསམ་པ་དེ་རེད། དེ་འདི་དེ་ལ་ད་དེ་ཚེ་རེད་ཚོ་ད་བཙོན་ཁང་གི་སྒོ་དེ་ཤར་ཟེར་ནས་ཚིག་ཚང་། ཨ་ཡ། ལས་འདི་དེ་ལ་ད་གང་ལྟར་དེ་འདི་དུད་འགྲོ་བཙན་སོ་ཟིག་གི་ཨོ་ཨོ་དེ་འདི་ཟ་མ་ལེན་ཤོག་ཟེར་དེ་ནི་སྐད་རྒྱག་དེ་ཚིག་ཚང་། དེ་ནས་ཁོས་ཡག་ད་དེ་ལ་ཟ་མ་སྐྱེལ་ཁའི་ས་ཐང་གི་ཟེར་ན། ད་སྒོ་ཤག་གི་དེ་ནི་གནས་སྤོ་དེ་མགྲོན་ཁང་གི་དེ་བདག་པོ་བཟོས་སྦྱིན་བདག་བཟོས་དེ་དེ་ཁོང་གཉིས་ཟ་མ་སྐྱེལ་འདུག་དེ་ཐང་གི། དེ་ནས་ཁོ་ཡར་སོང་ད་དེ་བཙོན་ཁང་གི་སྒོ་མར་ད་ཁྱི་ཤན་ཟིག་རྒྱག་ཡོད་ལ་ཏིག་ཙག་དེ་ལ་ཡར་སོང་། ཁ་ཚང་གི་དེ་ནས་སྣོད་སྟོང་པ་ལྷག་དེ་དུ་སུ་ཐང་ཆེ་ཡར་སྤྲད། དེ་འདྲ་བྱས་དེ་ནས་ད་ད་རེས་ཀྱི་དེ་ཟ་མ་དེ་ཚེ་སློང་འདི་དེ་ལ། ད་མི་འདྲ་བ་ཟིག་ལ་ཅི་རེད་ཟེར་ན་དེ་མགྲོན་ཁང་གི་བདག་པོ་དེ་གི་དེ་རིང་ཟ་མ་ཡི་ས་དེ་ཤིན་ཏུ་ནས་ཀྱི་སྐད་ཡག་མོ་དེ་འདྲ་ཟིག་གི་ཟུག་ར། སྐད་ཡི་གཙང་མ་དེ་འདྲ་ཤིན་ཏུ་ནས་ཀྱི་སྐད་ཡག་པོ་དེ་འདྲ་ཟིག་གི་ནང་དེ་ན། ད་རྒྱལ་སྲིད་སྲན་མ་འདྲ་དེ་འདྲ་ཁྱོག་གི་ནང་ལ་སྦངས་དེ་ནི་ཁོ་ལག་པ་གི་ནང་ལ་གཏད་ཚང་། དེ་ནས་གླ་ཚི་ཁུ་བ་དེ་འདྲ་ཟིག་གཏད་དེ་ནི་འདི། དེའི་རྨས་མ་དེ་གི་ད་ཁྱེད་ཚོ་གུ་རུ་དེ་རྨ་ཁ་ད་རྨས་མ་དེ་གི་དོན་གང་ལྟར་ཨང་དང་མགོ་ལ་སྤྲང་ཤོག་དེ་ཙི་ཡོད་ལ་ཟིག་དེ་འདྲ་ལ་ཙི་གི་ཡན་ཟིག་དེ་རྫོགས་ཚར་དེ་དེ་ལ་ད་གཉིད་ཀྱི་ཁྱེད་ཚོ་རུ་གཉིད་ད་འདྲ་ཙི་རྒྱག་ཚང་ཟིག་ཁོ་ལ། ཨོ་ད་མེ་བུ་ཚུད་ཀྱི་དང་ད་མེ་གི་མར་ཁྱེད་ཚོ་ལྟ་འདི་ཁྱེད་གཉིད་ད་འདྲ་ཙི་རྒྱག་ཚོ་གི་ར། ད་ད་རིང་གི་དེ་འདི་སྐད་ཡི་དེ་དེ་མར་བལྟས་དེ་དེ་ལ་མི་ད་ཟིག་རྒྱག་ཁོ་ཁྱེད་ཚོས་ཚང་ཟིག་བྱས་ཏེ་དེ་ལ་དེ་ནས་ཁོས་གི་སྲང་ལམ་སུ་གཏོང་ལ་ད་100%སྐད་ཡིག་འདི་ལ་དེ་དོན་དག་བཟོ་དེ་འདི་མགྲོན་ཁང་གི་བདག་པོ་དེ་ཁོ་ལ་གཉིད་ད་ཟིག་དེ་དོན་དག་བཟོ་ཡོད་དེ་སོང་དེ་འདི་ད་ཁོས་བརྟག་དཔྱད་བྱས་དེ་འདྲ་བྱས་ཏེ་དེ་ལ། ད་ཁྱེད་ཚོ་ཀྱི་མང་གི་ཚེ་གང་ལྟར་དེ་སྐད་ཡིག་ཟིག་གི་ནང་དེ་ལ་ཟ་མ་ཟིག་དེ་ལས་ར་མ་ད་དེ་མིན་འདི་གོ་གི་འདི་གི་འདི་འདྲ་ཟིག་ཡིན་ཟིག་སོང་གི་ཁྱེད་ཚོ་ཀྱི་གོ་གི་མང་གི་མེད་དེ་དེ་ལ་དེ་ནས་ཁོང་གི་ཟ་མ་ཟོས་དེ་བྱས་ཚར་དེ་དེ་ལ་སྐད་ཡིག་གི་ཞག་ད་ན་ཚེ་དེ་ལས་ཟེར་སྐད་ཡིག་གི་ཞག་ད་ན་ཤོག་གི་ཟིག་རྒྱག་ཡིག་དེ་ནས་ཤོག་གི་ཟེར་དུས་འདི་ཁྱེད་ཡིན་ནོ་སོང་ཤོག་གི་དེ་མར་དེ་འདི་སྐད་དེ་ལས་ཟེར་ཏིག་ཏན་ཏན་ལ་ཡི་གེ་ཟིག་བྲིས། ཡི་གེ་བྲིས་གི་དེ་ནས་བོང་འདྲེ་འདྲ་ཡིན་ན་ཁོས་ཡི་གེ་ཤེས་ལེ་མ་རེད། ད་ད་རེས་ཀྱི་རྨས་མ་དེ་གི་ཡི་གེ་ཤེས་ཟིག་ཨ་རོ་འདི་ཤ་ལ་ཡི་གེ་རྒྱག་གི་འདི་ཁྱེད་རིག་ཟིག་སྐད་བསྟན་ལས་ཟེར་ད་དེ་དེ་ལ། ད་དེའི་རྨས་མ་དེ་གི་སྟེང་དུ་དེ་ཡི་གེ་དེ་ལ་སྐད་བལྟས་དེ་ཟེར་ད་ངོ་མདོག་ཡོངས་སུ་རྫོགས་པ་འགྱུར་དེ་ནི་ངོ་དམར་པོ་རེད་དེ་རེད་གི། ཨ་ཁུ་ཆི་རེད་གི་གང་རེད་གི་དེ་ཟེར་ལེ་ཟེར། མཛོ་དེ་དེ་ལ་ཆི་ཟིག་ཡིན་གི་ཟེར་ན། ཞ་ད་ན་དེ་ནས་ཡིག་འབྲུ་ལྔ་བྲིས་ཡོང་གི། ཡིག་འབྲུ་ལྔ་ཆི་ཟིག་ཡིན་གི་ཟེར་ན། འོ་སྲོག་གི་ཉེན་ཁ་ཆེ་གཟབ་དགོས་ཟེར་དེ་ནས་བྲིས་ཡོང་འདུག་འོ་ད་དེ་རེད་དེ། འོ་ད་ཁྱོད་གཉིས་སྲོག་གི་ཉེན་ཁ་གི་དེ་ནས་གཟབ་གཟབ་གྱིས་ཟེར་དེ་ནས་ད་དེ་འདྲ་ཟིག་བྲིས་གི་ཟེར། ད་དངོས་གནས་དྲང་གནས་ཀྱི་སྐད་ཆ་དེ་གོ་འདི་དེ་ལ་ཧ་ལས་ཧང་སོང་དེ་དེ་ད་འགྲུལ་པ་རྨས་མ་དེ་ཡིན་ན་གི་ད་དེ་འདི་བསམ་བློ་གཏོང་བ་བསྡད་གི། ད་དོན་དག་ཆི་རེད་ཟེར་གི་ན་ཁོང་གཉིས། ཁོང་གཉིས་འདྲ་ཡིན་ན་ད་ཆི་ཟིག་ཟེར་ན། རྫོང་གི་ད་སྤྱིར་བཏང་གི་ཁོང་གཉིས་མི་བསད་པའི་གི་ཉེས་པ་ཡོད་ལེ་མ་རེད་དེ། ད་འདི་ནས་མི་བསད་གི་ནག་ཉེས་ཅིག་རེད་ཟེར་དེ་ནི། ད་མི་བསད་པའི་གི་དེ་ནི་ཁྱེད་ཚོ་གི་དོན་དག་གི་ད་ཇག་པ་རེད་ཟེར་དེ་ནི་དེ་འདྲ་གི་མིང་ཟིག་བཏགས་དེ་ནི་མིང་དེ་གི་བཏགས་ནས་ནི་ད་ཁོང་གཉིས་དེ་ནི་བསད་ལས་གི་འཆར་གཞི་ཕུང་བ་དེ་ཚོ་ཡོད་འདུག་དེ་ནས་ཁ་ཚང་གི་རྫ་ར་གི་མི་རོ་རེད། སྲིན་ལག་གི་མི་རོ་རེད། ད་དེ་བདེན་དཔང་རེད། ཡོངས་སུ་རྫོགས་པ་དེ་ཕར་མེད་ལས་བརྩིས་དེ་ནི་བཙུགས་ར། ད་འདི་གཉིས་དེ་ནི་རྫ་ར་དང་སྲིན་ལག་གི་མི་ཡོངས་སུ་རྫོགས་པ་བསད་མཁན་རེད་ཟེར་དེ་ནི། ད་ཉེས་པ་དེ་ཁོང་གཉིས་མགོ་ལ་བཀལ་དེ་ནི་བཙུགས་ར། ཁོང་གཉིས་ད་བསད་རྒྱུ་གི་འཆར་གཞི་གྲལ་ལ་གཞུང་གི་ད་གང་ལྟར་དམར་གསོད་གཏོང་རྒྱུ་གི་གྲལ་ལ་ཡོད་དེ་འདྲའི་ཚིག་ཀྱང་འདུག་ཨ་ཡ། ད་གང་ལྟར་དེ་འདི་སྐབས་དེ་དུས་ཁོང་གཉིས་བསམ་བློ་གཏོང་དུས་དངོས་གནས་དྲང་གནས་ཀྱི་ད་དངོས་གནས་གཡོ་སྒྱུ་ཆེན་པོ་རེད་རེད་ལ། འོ་ད་ཁོང་གཉིས་ཉེས་པ་མེད་བཞིན་དུ་ཁོང་གཉིས་ཀྱི་ཅ་ལག་དེ་ཚོ་ཐམས་ཅད་ད་རྒྱུ་སྤྲང་བོ་ཚོ་དེ་དེ་ལ་དེ་སྐྱོང་འཕྲོག་བརྩིས་སོང་ཆེད་དུ་ད་ཉེས་པ་དེ་ཁོང་གཉིས་མགོ་ལ་བཀལ་ལེ་རེད་སོང་དེ་ནི་ད་མགོ་གཡོ་བ་ཁོང་གཉིས་བདེ་ལེ་ཡིན། དེ་ནས་དེའི་སྐབས་སུ་ད་བོང་འདྲེ་གི་རྫས་དེ་ནི་ད་ངེད་གཉིས་ཆི་འདྲ་ཙི་བསད་ལས་འཆར་གཞི་འཕེན་འདྲ་ཆི་འདྲ་ཙི་བསད་ཡོང་ཨ་ཟེར། དེ་འདྲ་གི་མཛོ་དེ་དེ་ལ། ད་གང་ལྟར་དེ་འདུག་བསད་ལུགས་ལ་ཆི་འདྲ་ཙི་བསད་ལས་བསད་རྒྱུ་རེད་ཟེར་ན། ད་ཁ་ཚང་དེ་ནི་རྫ་ར་དང་སྲིན་ལག་གི་དེ་ནི་མྱི་ཡོངས་སུ་རྫོགས་པ་བསད་མཁན་དེ་འདི་གཉིས་རེད། དེ་ཡིན་ན་ད་སྲོག་ལན་སྲོག་གིས་འཇལ་དགོས་ལེ་རེད་ཟེར་དེ་ནི། ཕལ་ཆེར་དེ་ནི་ད་ཡོད། རྫ་མགོ་ཟིན་ཚེ་འཕེན་ས་འོ་སོ་ཟེར་ཀ་དེ་དེ་ཡར་རྫ་རི་མཐོན་པོ་དེ་འདྲ་ད་རི་མཐོན་པོ་དེ་འདྲ་མགོ་ནི་མར་དེ་འདྲ། འདི་མྱི་འཕེན་དེ་ནི་ད་ཆད་པ་བཅད་རྫོགས་གི་ར། དེ་འདྲ་གི་མར་འཕེན་ལེ་ད་ཕལ་ཆེར་དེ་ཡིན་གྱི་རེད་ཟེར། དེ་འདྲ་ཅིག་ཡང་མིན་ན། ད་ཁྲིམས་ཆད་བཅད་ལེ་ཡ་ཟེར་དེ་ནི་ད་ཉི་མ་རེ་རེ་བཞིན་དུ་སྐྱ་ཚན་སྐྱོན་ཆུ་ཤོག་འདི་ནི་ད་ད་དུ་དེ་འདྲའི་ཚེ་ཤི་འགྲོ་གི་ཚེ་དེ་འདྲའི་ཅིག་ཡང་མིན་ན་བསད་ཀྱི་རེད། ཡང་མིན་ན་དེ་འདི་དུག་ལ་བསད་ཀྱི་རེད་ཟེར། ད་གང་ལྟར་བསད་ལུགས་དེ་གསུམ་པོ་གང་རུང་གི་སྒོ་ནས་བསད་འགྲོ་གི་རེད། འོ་ད་དེ་འདྲའི་བཙལ་གྱི་རེད་ཟེར་དེ་ནི་རྨས་མ་དེ་གིས་ད་སྐད་ཆ་དེ་འདྲ་ཞིག་བཤད་ཙང་།